ད་གཉིས་པ་ལ་གསུངས་ས་དེ། དེ་སྣང་གི་བློ་ཡི་འཇུག་ཚུལ་ཟེར་དེ་རེད། རེད་པ། ད་དེ་སྣང་གི་བློ་ཡི་འཇུག་ཚུལ་དེ་ལ། སྤྱི་བློའི་འཇུག་ཚུལ་མདོར་བསྟན་པ། རྒྱས་པར་བཤད་པ། དོན་བསྡུ་བ་གསུམ་བྱས། དང་པོ་ནི་གཞུང་འདི་གང་ལས་འཕྲོས་པ་དང་། ཇི་ལྟར་འཕྲོས་པ་དང་ཚིག་དོན་རྣམས་ཀྱིས་ཤེས་པར་བྱའོ་གསུངས། ད་དང་པོ། གཞུང་འདི་གང་ལས་འཕྲོས་པ་དེ་ལ། རེད་པ། དེ་ལ་བསམ་པའི་དབང་གིས་ནི་ཅི་ཡོད་པ་ན་ར་དང་སྒྲ་ཞེས་པ་ལས་སོ་ཟེར་དུས། དོན་དམ་བདེན་པའི་སྒྲ་ཤེས་འཇུག་སྟོན་པའི་སྐབས་སུ། བསམ་པའི་དབང་གིས་ཅི་ཡོད་པ་ར་དང་སྒྲ་ཟེར། ཡིན་ཀྱང་ཨ་ནི་དམ་པའི་དོན་དུ་མི་བདེན་པ་ཡིན་ཟེར། དེ་འདྲའི་བསམ་པའི་དབང་གིས་སྤྱི་ལ་བཞག་ནས། རེད་པ། སྤྱི་བློའི་ཨ་ནི་རྣམ་རྟོག་གི་དབང་གིས་སྤྱི་ལ་བཞག་བྱས། དེ་ལ་སྤྱི་ས་ཨ་ནི་རང་མཚན་པ་དང་། སྤྱི་མཚན་པ་ཟེར་བ་རེད་པ། ད་སྤྱི་ས་ཨ་ནི་རང་མཚན་གཅིག་དང་ཨ་ནི་སྤྱི་མཚན་གཉིས་ཀྱི་སྤྱི་མཚན་གྱི་ངོ་བོ་ཡོད་པ་གཉིས་གསུངས་པ་རེད། རེད་པ། བསམ་པའི་དབང་གིས་སྤྱི་དེ་ལ་ཤིང་མ་ཡིན་ལས་ལོག་པར་སྣང་བ་ལྟ་བུ་དེ་བཞག་ནས། སྣང་བ་དེ་ལ་ཨ་ནི་རང་གི་གསལ་བའམ་བྱེ་བྲག་ཨ་ནི་རང་མཚན་གཅིག་ཡོད་པ་གཅིག་དང་། ཨ་ནི་ཤིང་མ་ཡིན་ལས་ལོག་པར་སྣང་བ་ལྟ་བུ་སྤྱི་མཚན་ཡང་ཡོད་པ། འོ་འདུག་གསུངས་ཡོང་དུས་གོང་ལ། ཨ་ནི་དེའི་སྐབས་སུ་སྣང་བ་དེ་ལ་རེད་པ་རྟོག་བཏགས་ཡིན་ཀྱང་དེ་ལ་ཡང་ཨ་ནི་གསལ་བ་རང་མཚན་ཡོད་པ་གསུངས་ཡོང་དུས། ད་དེ་དེ་ལས་འཕྲོས་ཏེ་ད་དེ་སྤྱི་བློའི་འཇུག་ཚུལ་དེ་ཤེས་པ་བྱེད། རེད་པ། ཅི་ཡོད་པ་ན་ར་དང་སྒྲ་ཞེས་པ་ལས་སོ། ད་ཇི་ལྟར་འཕྲོས་པ་དེ་ལ། གཉིས་པ་ནི་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཕྱི་རོལ་གྱི་གསལ་བ་རྣམས་ལ་རྗེས་སུ་འགྲོ་བའི་སྤྱི་ཡིན་ནམ། བློ་ཡི་སྣང་བ་ཁོ་ན་ལ་རྗེས་སུ་འགྲོ། ད་དེ་ཁོ་རང་གི་དོགས་པ་བྱས་ཡོང་དུས། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ། ཕྱི་རོལ་གྱི་གསལ་བ་ཤིང་རང་མཚན་པ་དེ་ཚོ་རེད་པ། ཤིང་གསལ་རང་མཚན་པ་ཤ་ཤུག་ལ་སོགས་པ་ལ་རྗེས་སུ་འགྲོ་བའི་སྤྱི་རེད་པས། ཡང་ན་བློ་ཡི་སྣང་བ་ནི་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཁོ་ན་ལ་རྗེས་སུ་འགྲོ་བའི་སྤྱི་རེད། དང་པོ་ལྟར་ན་ཟེར་བ། གསལ་བ་རང་མཚན་རྣམས་ལ་རྗེས་སུ་འགྲོ་བའི་སྤྱི་ཡིན་ན། ཤིང་གསལ་རང་མཚན་པ་རྣམས། ཤིང་གསལ་རང་མཚན་པ་རྣམས་རྟོག་པ་ལ་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཡིན་དགོས་པས། རང་མཚན་རྟོག་པའི་སྣང་ཡུལ་དུ་མི་རུང་བ་ཁྱོད་ཀྱིས་ཁས་བླངས་པ་དང་འགལ་ལ། རེད་པ། ཤིང་གསལ་རང་མཚན་རྣམས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཡིན་ན། ཤིང་གསལ་རང་མཚན་རྣམས་ཤིང་འཛིན་རྟོག་པ་ལ་སྣང་བ་ཁས་ལེན་དགོས་ཀྱི་རེད། ཤིང་འཛིན་རྟོག་པ་ལ་སྣང་སོང་ན་ཤིང་འཛིན་རྟོག་པ་ལ་སྣང་ཡུལ། ཤིང་འཛིན་རྟོག་པའི་སྣང་ཡུལ་ཆགས་འགྲོ་གི་རེད་ཟེར་ལ། དེ་ཁོ་རང་གི་ཁོ་ཚོའི་ལབ་སྟངས་ཅིག་རེད། རྩོད་པ་རྩོད་སྟངས་ཅིག་རེད་མ་གཏོགས་པའི་རང་ལུགས་ལ་དེ་ལ་སྣང་བ་ཙམ་གྱིས་དེ་སྣང་ཡུལ་དུ་འགྲོ་དགོས་ཀྱི་མ་རེད། རྟོག་པའི་སྣང་ཡུལ་དུ་མི་རུང་བ་ཁྱོད་ཀྱིས་ཁས་བླངས་པ་དང་འགལ་ལ་ཟེར་དོགས་པ་བྱེད། ད་གཉིས་པ་ལྟར་ན་ཡང་ཟེར་བ། སྤྱི་བློའི་སྣང་བ་ཁོ་ན་ལ་རྗེས་སུ་འགྲོ་བའི་སྤྱི་ཡིན་ཟེར་ལབ་ན། ཨ་ནི་ཁྱེད་ཀྱིས་ཤིང་གསལ་རྣམས་འབྲས་བུར་མཚུངས་ཤིང་། འབྲས་བུ་ཡིན་པ་མཚུངས་ཤིང་། ཤིང་མ་ཡིན་ལས་ལོག་པར་ཡང་མཚུངས་པས། ཤིང་མ་ཡིན་ལས་ལོག་པ་དང་ཤིང་མ་ཡིན་ལས་ལོག་པར་སྣང་བ་གཉིས། དེ་དག་གི་སྤྱིར་ཁྱེད་ཀྱིས་བཞག་པ་དང་འགལ་ལོ། ད་གང་ལ་ཡི་གེ་ཅི་ཡོད་པ་ན་ར་དང་སྒྲ་ཞེས་པའི་སྐབས་སུ་རྟོག་པ་ལ་ཤིང་མ་ཡིན་ལས་ལོག་པར་སྣང་བ་དེའི་མཚན་གཞི། ཨ་ནི་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཁོ་རང་དང་། ཨ་ནི་ཤིང་གསལ་རང་མཚན་པ་གཉིས་ཀ་ཡོད་གསུངས་པ་དེ། དེ་དང་ཨ་ནི་ཁྱེད་རང་གི་ཤིང་གསལ་རང་མཚན་ན་ཤིང་འཛིན་རྟོག་པ་ལ། རེད་པ། བློ་ཡི་སྣང་བ་ཁོ་ན་ལ་རྗེས་སུ་འགྲོ་ཟེར་ལབ་ན་ཤིང་གསལ་རང་མཚན་རྣམས་དེའི་མཚན་གཞི་དུ་མི་རུང་བ་ཁས་ལེན་དགོས་ཀྱི་འདུག་དེ་ཁས་བླངས་ན་གོང་དུ་ཨ་ནི་ཁྱེད་རང་གི་མཚན་གཞི་བཞག་པ་དང་འགལ་འགྲོ་གི་འདུག་སྤྱིར་ཁྱེད་ཀྱིས་བཞག་པ་དང་འགལ་ལོ་ཅེས། ད་ག་ནང་བཞིན་གྱི་མི་རྟག་པ་དང་བདག་མེད་ལ་སོགས་པ་དེ་དག་ཀྱང་རྟོག་པའི་སྣང་བ་ཙམ་ཁོ་ན་ཟད་པས། ད་ཁྱེད་རང་གི་ཤིང་གསལ་རང་མཚན་པ་རྣམས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་རེད། རྟོག་པའི་སྣང་བ་རེད་ཟེར་ལབ་པ་ཡིན་ན། མི་རྟག་པ་དང་བདག་མེད་པ་ལ་སོགས་པ་ཡང་ཨ་ནི་རྟོག་པའི་སྣང་བ་ཁས་བླངས་ནས་རྟོག་པའི་སྣང་བ་ཙམ་ཨ་ནི་ཟད་འགྲོ་གི་འདུག་ད་ཁོས་བསམ་ན་རྟོག་པའི་སྣང་བ་ཡིན་ན་རྟོག་པའི་སྣང་ཡུལ་ཆགས་འགྲོ་གི་རེད། དེ་ལྟར་ན་ཨ་ནི་རྟོག་པའི་རྟགས་ཙམ་ཡིན་པ་ཆགས་འགྲོ་གི་རེད་དྲན་ནས་སྣང་བ་ཙམ་ཁོ་ན་ཟད་པས། བློ་ཡི་སྣང་བ་ཙམ་ལས་ཐ་དད་པའི་མི་རྟག་པ་དང་བདག་མེད་སོགས་དངོས་པོའི་གནས་ཚུལ་གྱི་ཆོས་མ་ཡིན་ཞིང་དེ་དག་མི་རྟོགས་པར་འགྱུར་ལ་ཅེས། རེད་པ། ཨ་ནི་ད་དཔེར་ན་རྟོག་པ་འཁྲུལ་ཤེས་ཅིག་ལ་སྣང་བ་ཙམ་རེད་ཟེར་ཡ་དེ་མ་གཏོགས་དངོས་པོའི་གནས་ཚུལ་གྱི་ཆོས་མ་ཡིན་པ་ཆགས་འགྲོ་གི་རེད། མ་ཡིན་ཞིང་དེ་དག་མི་རྟོགས་པར་འགྱུར་ལ། ད་དཔེར་ན་བློ་འཁྲུལ་ཤེས་ཅིག་གི་འཁྲུལ་ངོ་ཙམ་ལ་ཡོད་པ་ཅིག་མ་གཏོགས་དངོས་པོའི་གནས་ཚུལ་ལ་མེད་པ་ཡིན་ན་ཨ་ནི་མི་རྟོགས་པ་ཆགས་འགྲོ་གི་རེད། དེ་ལྟར་ན་ཁྱེད་ཀྱིས་བསྟན་བཅོས་སུ་སྤྱི་དང་གཞི་མཐུན་དང་བསྒྲུབ་བྱ་སྒྲུབ་བྱེད་ལ་སོགས་པའི་རྣམ་གཞག་དུ་མ་ཞིག་བྱས་པ་དགོས་པ་ཅུང་ཟད་ཀྱང་མེད་པར་འགྱུར་རོ་ཞེ་ན། ཨ་ནི་ག་རེ་རེད་ཟེར་ན་ཁྱེད་རང་གི་བསྟན་བཅོས་སྐབས་སུ་མི་རྟག་པ་དང་བདག་མེད་པ་ལ་སོགས་པ་རྟོགས་པའི་ཐབས་སུ་ཨ་ནི་སྤྱི་གཞི་མཐུན་གཅིག་ཐ་དད་བསྒྲུབ་བྱ་སྒྲུབ་བྱེད་ཨ་ནི་ཆོས་ཅན་གསལ་བ། ད་དཔེར་ན་ང་རང་རྟགས་ཆོས་དོན་གསུམ་གྱི་རྣམ་གཞག་ལ་སོགས་པ་བྱས་པ་དེ་ཨ་ནི་དགོས་པ་ཅུང་ཟད་ཀྱང་མེད་པ་ཆགས་འགྲོ་གི་རེད། ག་རེ་རེད་ཟེར་ན་ཁྱེད་རང་གི་གང་ཨ་ནི་ག་ཟེར་དགོས་རེད། བསྒྲུབ་བྱ་སྒྲུབ་བྱེད་ལ་སོགས་པའི་རྣམ་གཞག་བྱས་པ་དེ་ག་རེ་གི་ཐབས་སུ་བྱེད་ཀྱི་འདུག་ཟེར་ལབ་ན། མི་རྟག་པ་དང་བདག་མེད་པ་ལ་སོགས་པའི་ཆོས་རྟོགས་པར་བྱེད་པའི་བྱེད་ཀྱི་འདུག་དེ་དག་དངོས་པོའི་གནས་ཚུལ་གྱི་ཆོས་མ་ཡིན་ན་ཨ་ནི་མི་རྟོགས་པ་ཆགས་འགྲོ་གི་འདུག་བ། ཞེ་ན་ཞེས་པའོ། ད་དོན་དག་དེ་ལ་ཨ་ནི། རེད་བ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ལ་གསལ་བ་རང་མཚན་གཅིག་དང་སྤྱི་མཚན་གཅིག་གཉིས་བཞག་ཡོང་དུས་གོང་ལ། ཨ་ནི་གསལ་བ་རང་མཚན་དེ་ཁོས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཡིན་ན་དེ་སྣང་ཡུལ་ཆགས་ཀྱི་རྟོག་བཏགས་ཆགས་འགྲོ་བ་དང་། ཨ་ནི། དེ་ཡང་སྤྱི་བློའི་སྣང་བ་ཁོ་ན་ལ་རྗེས་སུ་འགྲོ་བ་རེད། གསལ་བ་རང་མཚན་ཡོད་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་སྒང་ལ་ཡ་གསལ་བ་རང་མཚན་ཡོད་པ་བཞག་པ་དང་འགལ་འདུ་བྱེད། ཨ་ནི་སྤྱིར་བཏང་ནས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ལྟ་བུ་དེ་ལ་ཨ་ནི་གསལ་བ་རང་མཚན་བཞག་ཅིང་གསལ་བ་རང་མཚན་དེ་དག་གི་སྣང་བ་ལ་བཞག་པ་ཡིན་ན། ཨ་ནི་མི་རྟག་པ་དང་བདག་མེད་པ་ལ་སོགས་པ་ཀྱང་ཨ་ནི་དེ་དག་འཛིན་པའི་རྟོག་པའི་སྣང་བ་ལ་བཞག་ནས། ཨ་ནི། ག་ཟེར་དགོས་རེད། རྟོག་པའི་སྣང་བ་ཙམ་དུ་ཟད་བྱས། ཨ་ནི། དངོས་པོའི་གནས་ཚུལ་གྱི་ཆོས་མ་ཡིན་པ་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་འགྲིག་གི་མི་འདུག་ཟེར་ལབ་ནས་ལན་དེ་བྱས། ག་ས་དེ་རྩོད་པ་དེ་བྱས། ཞེ་ན་ཞེས་པའོ། ཅེས། ད་ལན་ནི། རེད་བ། ཤིང་མ་ཡིན་ལས་ལོག་པར་སྣང་བ་རྟོག་པས་བཏགས་ཤིང་དོན་བྱེད་མི་ནུས་ཀྱང་། རེད་བ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཁོ་རང་རྟོག་བཏགས་རེད། ཡིན་ན་ཡང་ཤིང་གསལ་རང་མཚན་པ་རྟོག་པ་ལ་ཤིང་མ་ཡིན་ལས་ལོག་པར་སྣང་བ་ཡིན་པ་ལ་འགལ་བ་ཅུང་ཟད་ཀྱང་མེད་པས་དེ་དག་སྤྱི་གསལ་དུ་འཐད་ལ། ད་དེ་ང་རང་ཚོས་གསལ་པོ་བྱས་ནས་ཕར་ཁོ་ལབ་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། ཤིང་དེ་ཁ་ས་འདུག་ཤ་ཤུ་ལ་སོགས་པ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཡིན་པ་ཁས་ལེན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་རྟོག་བཏགས་ཡིན་པ་ཁས་བླངས་ན་འགལ་བ་གང་ཡང་ཡོད་མ་རེད། དེ་དཔེར་ན་ང་རང་ཚོའི་བུམ་པ་ཤེས་བྱ་ཡིན་པ་ཁས་བླངས། ཤེས་བྱ་སྤྱི་མཚན་ཡིན་པ་ཁས་བླངས་པ་ཡིན་ན་བུམ་པ་སྤྱི་མཚན་ཡིན་པ་འགྲོ་གི་མ་རེད། གལ་སྲིད་བུམ་པ་སྤྱི་མཚན་ཡིན་པར་ཐལ། ཤེས་བྱ་སྤྱི་མཚན་ཡིན་པ་གོང་གི་བུམ་པ་ཤེས་བྱ་ཡིན་པའི་ཟེར་ན་ང་ཚོ་ནམ་རྒྱུན་ཤེས་བྱ་འགོག་རྫོགས་ཟེར་ནས་ལབ་ཡ། འོ་དེ་འདྲས་ཅིག་ཆགས་ཀྱི་ཡོད་པ་སོང་ཙང་སྤྱི་གསལ་དུ་འཐད་ལ། དེ་ལྟ་ན་ཡང་རང་མཚན་རྟོག་པའི་གཟུང་ཡུལ་དུ་ཐལ་བར་མི་འགྱུར་ཏེ། རེད་པ། ཨ་ནི། ཤིང་གསལ་དེ་དག་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དང་རྟོག་པ་ལ་སྣང་བ་ཁས་བླངས་པ་ཙམ་གྱིས་རྟོག་པའི་གཟུང་ཡུལ་དང་རྟོག་པའི་སྣང་ཡུལ་དུ་ཐལ་འགྲོ་གི་མ་རེད། རྟོག་པའི་གཟུང་ཡུལ་ཟེར་ཡ་དེ་སྣང་ཡུལ་རང་ལ་བརྩི་དགོས་ཀྱི་ཡོད་པ་འདྲ། རེད་པ། ཐལ་བར་མི་འགྱུར་ཏེ། རྟོག་པ་ལ་ཤིང་གསལ་རང་མཚན་ཡང་ཤིང་མ་ཡིན་པ་ལས་ལོག་པར་སྣང་། རང་ལ་རྒྱང་ཆད་དུ་སྣང་བའི་ཤིང་འཛིན་རྟོག་པའི་གཟུང་བྱ་དེ་ཡང་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བས། རེད་པ། ད་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ལ། ཨ་ནི། རང་མཚན་པ་དེ་ཚོ་ཡང་སྣང་བ་གཅིག་དང་། ཨ་ནི། རང་ལ་རྒྱང་ཆད་དུ་སྣང་བའི་ཤིང་འཛིན་རྟོག་པའི་གཟུང་བྱ་དོན་སྤྱི་དེ་ཡང་ཨ་ནི་དེ་དག་ཏུ་སྣང་བའི་སྣང་བ་གཉིས་ཡོད་རེད། དེ་ཡང་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བས། ཤིང་མ་ཡིན་པ་ལས་ལོག་པ་ཡིན་པ་དང་མ་ཡིན་པ་གཉིས། རེད་པ། རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་འདྲེས་ནས་སྣང་ཞིང་སོ་སོར་མི་སྣང་བས། ད་ང་ཚོ་སྒང་ལ་ཡ་རིགས་གཅིག་ཏུ་སྣང་ཟེར་ཡ་གོ་དོན་དེ་དེ་འདྲས་ཅིག་བཞག་དགོས་ཀྱི་འདུག་བ། རེད་པ། དཔེར་ན། ཤ་ཤུ་ཤིང་དུ་འཛིན་པའི་རྟོག་པ་དེ་ལ་ཤ་ཤུ་གཉིས་ཀ་ཤིང་དུ་སྣང་གི་ཡོད་པ་སོང་ཙང་ཤ་ཤུ་གཉིས་ཤིང་དང་རིགས་གཅིག་ཏུ་སྣང་ཟེར་ཡ་དེ་དང་། ད་ག་ནང་བཞིན་གྱི་འདི་འདྲས་གསུང་གི་འདུག་བ། ག་རེ་རེད་ཟེར་ལབ་ན། རེད་པ། ཤིང་འཛིན་པའི་རྟོག་པ་དེ་ལ་ཤིང་དེ་ཡང་ཨ་ནི་ཤིང་རྟོག་པ་ལ་སྣང་བ་རེད། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཡང་ཨ་ནི་ཤིང་དུ་སྣང་བ་རེད། ཤིང་ཤིང་དུ་སྣང་བ་དང་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཤིང་དུ་སྣང་བ་གཉིས་ཨ་ནི་འདྲེས་ནས་སྣང་གི་རེད། དེ་ཡིན་ཙང་རིགས་གཅིག་ཏུ་སྣང་གི་རེད་ཟེར་ཡ་དེ་ཨ་ནི་གང་ཅི་ཤིང་ཡིན་པར་སྣང་ཚུལ་ད་ག་རང་གི་རིགས་གཅིག་ཏུ་སྣང་བ་དེ་འགྲོ་གི་འདུག་བ། དེ་བྱེད་དུས་གོང་ལ་ང་རང་ཚོས་ངས་ཁ་སང་ཡང་ཞུས་པ་ཡིན། ག་རེ་རེད་ཟེར་ན། ཤ་ཤུ་ཤིང་དུ་འཛིན་པའི་རྟོག་པ་དེ་ལ་ཤ་ཤུ་གཉིས་འདྲེས་པར་སྣང་ཚུལ་དེ་ཤ་ཤུ་གཉིས་ཤིང་དུ་སྣང་ཚུལ་ད་ག་རང་བཞག་དགོས་པའི་བཟོ་འདྲ་ཅིག་སླེབས་ཀྱི་འདུག་བ། དཔེར་ན་སྤྱིར་བཏང་ང་རང་ཚོས་སྤྱི་དང་བྱེ་བྲག་གི་ཁྱད་པར་རྒྱག་ནས་སྣང་ཚུལ་བཤད་ཡོང་དུས་ཨ་ནི་སོ་སོའི་ཁ་ནང་དུ་ཤོར་ནས་བསམ་བློ་ཞིག་བཏང་པ་ཡིན་ན་ཨ་ནི་དེ་ལ་སོ་སོའི་སྣང་ཚུལ་དེ་ཡོད་མ་རེད། མེད་སྟངས་ག་འདྲས་རེད་ཟེར་ལབ་པ་ཡིན་ན། དཔེར་ན་ང་རང་ཚོས་བུམ་པ་མི་རྟག་པ་རེད་བསམ་ནས་བློ་ཡུལ་ལ་ཤར་ཡོང་དུས་བུམ་པ་ཁོ་རང་ཨ་ནི་བློ་ཡུལ་ལ་ཤར་ཅིག་དེ་མི་རྟག་པ་རེད་ཟེར་དུས་དེ་ངོ་བོ་ད་ག་རང་ཨ་ནི་ཁོ་རང་སྣང་ཚུལ་ད་ག་རང་གི་མི་རྟག་པ་སྣང་ཚུལ་རྫོགས་བསྡད་པའི་བཟོ་འདྲ་པོ་ཅིག་བློ་ཡུལ་ལ་ཤར་ཡོང་དུས་བུམ་པ་མི་རྟག་པར་སྣང་དུས་གོང་ལ་བུམ་པ་མི་རྟག་པ་དང་གཅིག་ཏུ་སྣང་ཚུལ་དེ་ཏག་ཏག་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་གོང་ལ་བུམ་པ་མི་རྟག་པ་དང་གཅིག་ཏུ་སྣང་ཚུལ་དང་བུམ་པ་མི་རྟག་པ་དང་རྫས་གཅིག་ཏུ་སྣང་ཚུལ་དང་བུམ་པ་མི་རྟག་པ་དང་འདྲེས་པར་སྣང་ཚུལ་ཟེར་ཡ་དེ་གཅིག་པ་གཅིག་རྐྱང་ཁོ་རང་རྟོག་པ་ལ་བདེ་སོང་བ་རེད། རྟོག་པ་ལ་གཅིག་ཏུ་སྣང་ཚུལ་དང་རྫས་གཅིག་ཏུ་སྣང་ཚུལ་གཅིག་པ་ཡིན། ཐ་དད་དུ་སྣང་ཚུལ་དང་རྫས་ཐ་དད་སྣང་ཚུལ་གཅིག་པ་ཡིན་གསུངས་ནས་གཞུང་གཞན་དག་ལ་གསལ་པོ་ཡོད་རེད་པ། འོ་འདུག་སེ་བྱེད་དུས་གོང་ལ། སྤྱིར་བཏང་རྟོག་པ་དེ་ལ་ཐ་དད་དུ་སྣང་ཡོང་དུས་གོང་ལ་ཡང་ན་ཆ་དང་ཆ་ཅན་གྱི་རྣམ་པ་ལྟ་བུ། ཡང་ན་ཨ་ནི་གཅིག་དང་ཐ་དད་ཀྱི་རྣམ་པ་ལྟ་བུ། ཁ་ས་ཐ་དད་ཀྱི་རྣམ་པ་སྣང་ཚུལ། ཡང་ན་ཨ་ནི་རྗེས་སུ་འགྲོ་བ་པོ་དང་འགྲོ་བྱ་སྣང་བ། ཡང་ན་ཨ་ནི་དཔེར་ན་འདི་འདྲས་ཅིག་ཡོད་རེད། ཡང་ཁྱད་གཞི་དང་ཁྱད་ཆོས་ཀྱི་སྣང་ཚུལ། ཁྱད་གཞི་དང་ཁྱད་ཆོས་ཀྱི་སྣང་ཚུལ་ལ་ངེས་པར་དུ་ཐ་དད་ཀྱི་སྣང་ཚུལ་དགོས་པ་རེད། དེའི་སྒང་ལ་ང་ཚོ་ཡོད་ཀྱི་བརྗོད་གཞི་ཤན་གྱི་ཁྱད་པར་གྱི་རྣམ་དབྱེ་ཐ་དད་འབྱེད་པ་ཡི་ཐ་དད་དོན་གྱིས་གྲུབ་པ་ཞིག་ཟེར་ཡ་དེ་ནང་བཞིན་དེ་ལ་ཡ། དཔེར་ན། ཨ་ནི་ཆོས་ཆོས་ཅན་དེ། ཁྱད་གཞི་རྫས་ཐ་དད་ལ་སྦྱར་བ་དེ་གོམས་པའི་དབང་གིས་རྟོག་པ་ལ་ཆོས་ཆོས་ཅན་གྱི་ཐ་ནི། ཨ་ནི་ཐ་ག་ས་སྣང་ཚུལ་ག་འདྲ་ཞིག་ག་དུས་སྣང་བ་ཡིན་ན་ཡང་ཨ་ནི་ཐ་དད་ཀྱི་སྣང་ཚུལ་དགོས་རེད། དཔེར་ན་སྒྲ་ཡི་མི་རྟག་པ་རེད་ཟེར་ལབ་དུས་ཁྱད་གཞི་མི་རྟག་པ་དེ་ཨ་ནི་སྒྲ་ཡི་ཁྱད་པར་དུ་བྱས་ནས་སྣང་ཡོང་དུས་གོང་ལ་ཆོས་ཆོས་ཅན་གྱི་ཐ་དད་སྣང་ཚུལ་བྱུང་ན་ཨ་ནི་ཐ་དད་ཀྱི་སྣང་བ་ཡོང་གི་རེད། དེ་མ་གཏོགས་པའི་ཁོ་རང་དོན་དེ་ཁོ་རང་ཡིན་པ་དང་ཁོ་རང་ངོ་བོ་དེ་ལྟར་དུ་གནས་པ་དེ་སྣང་ཚུལ་དེ་དེ་ལ་དེ་དང་གཅིག་ཏུ་སྣང་ཚུལ་དེ་ཕལ་ཆེར་འདྲེས་ཏེ་ཡོད་པའི་བཟོ་འདྲ་ཞིག་འདུག་ད་དེ་ཚོ་སྤྱིར་བཏང་ལགས་སོ་དཀའ་ལས་ཁག་པོ་ཅིག་འདུག་དེ་བསམ་བློ་ཅིག་བཏང་རེད་པ། དེ་བཞིན་དེ་མ་ཡིན་བཞིན་དུ་རེད་པ། ད་སོ་སོ་མི་སྣང་བས། དེ་མ་ཡིན་བཞིན་དུ་དེར་སྣང་བ་དེས་བསྒྲིབས་ནས་རེད་པ། ད་བསྒྲིབས་ཟེར་ཡ་དེ་གི་ག་རེ་རེད་ཟེར་ལབ་ན། ཤིང་གསལ་རྣམས་འདྲེས་པར་སྣང་། ཤིང་གསལ་རྣམས་འདྲེས་པར་སྣང་ནས་ཤིང་གསལ་རྣམས་ཤིང་དང་རིགས་གཅིག་ཏུ་སྣང་། རིགས་གཅིག་ཏུ་སྣང་བ་མ་ཟད་འདྲེས་པར་སྣང་ཡོང་དུས་གོང་ལ་ནི་ཤིང་གསལ་དེ་དག་འདྲེས་པར་སྣང་བ་དང་སོ་སོ་མི་སྣང་བ་དེས་བསྒྲིབས་བྱས་ཨ་ནི་ཤིང་མ་ཡིན་ལས་ལོག་པའི་ཐུན་མོང་མ་ཡིན་པའི་ངོ་བོ་དེ་མ་སྣང་བ་རེད། ཐུན་མོང་མ་ཡིན་པའི་ངོ་བོ་སྣང་ན་ཤིང་གསལ་རྣམས་སོ་སོ་ནས་རྫས་ཐ་དད་དུ་ཡོད་རེད། ངོ་བོ་དེ་ནི་ཐུན་མོང་མ་ཡིན་པའི་ངོ་བོ་དེ་གཞན་དང་མ་འདྲེས་པར་མཐོང་མི་ནུས་པས། ཤིང་རང་མཚན་གཟུང་ཡུལ་དུ་ཐལ་བ་ག་ལ་འགྱུར། རེད་པ། ཤིང་རང་མཚན་གཟུང་ཡུལ་དུ་སོང་ན། ཨ་ནི་ཤིང་ཁོ་རང་གི་དངོས་པོའི་གནས་ཚོད་ཀྱི་དབང་གིས་སྣང་བ་དེ་སྤྲད་དགོས་པ་ཡིན་ཙང་དངོས་པོའི་གནས་ཚོད་ཀྱི་དབང་གིས་སྣང་བ་དེ་སྤྲད་ན་དངོས་པོའི་གནས་ཚོད་ལ་གྲུབ་པ་ཅིག་སྣང་གི་རེད་མ་གཏོགས་དངོས་པོའི་གནས་ཚོད་ལ་མ་གྲུབ་པ་ཤིང་གསལ་ཕན་ཚུན་འདྲེས་པར་ལྟ་བུ་ཅིག་སྣང་གི་མ་རེད། ག་ལ་འགྱུར། ད་འདི་ཁ་ཐོག་དེ་ལ་ཡང་ང་རང་ཚོ་གསལ་འདེབས་ཞུ་དགོས་ཡ་འདྲ་བོ་གཅིག་ག་རེ་འདུག་ཟེར་ལབ་ན། ནམ་རྒྱུན་ཤིང་འཛིན་རྟོག་པའི་ཁ་ཐོག་རྟགས་གསལ་དེ་བཏང་གི་རེད། ག་རེ་ཟེར་ན། ཤ་ཤུ་ཨ་ནི་ད་ལྟ་འདིའི་སྐབས་སུ་ཤིང་འཛིན་རྟོག་པ་ཁྱད་ཆོས་གསུམ་ལྡན་གྱི་བཤད་བསྡད་ཀྱི་འདུག་བ། འདུག་སྟེ་སྤྱིར་བཏང་ཁོ་རང་ལ་ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་ཟེར། དེ་མ་ཟད་ཤ་ཤུ་ལ་སོགས་པ་ཤིང་གསལ་རྣམས་ཡང་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་ཟེར་ལབ་དུས་སྤྱི་ཙམ་གྱི་རེད་བ། ཤ་ཤུ་ལ་སོགས་པ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་གི་རེད། ཤ་ཤུ་ཤིང་འཛིན་རྟོག་པ་ལ་ཤིང་དུ་སྣང་གི་རེད། ཤ་པ་དང་ཤུག་པ་གཉིས་ཡང་ཤིང་འཛིན་རྟོག་པ་ལ་ཤིང་དུ་སྣང་གི་རེད་ལབ་ཡོང་དུས། འོ་ན། ད་ཤིང་ཡིན་ན་ཤིང་འཛིན་རྟོག་པ་ལ་ཤིང་དུ་སྣང་བས་ཁྱབ་པར་ཐལ་ཟེར་བཏང་གི་རེད། གོ་གི་འདུག་བ། ཤིང་ཡིན་ན་ཤིང་འཛིན་རྟོག་པ་ལ་ཤིང་དུ་སྣང་བས་ཁྱབ་པར་ཐལ། དེ་བཏང་དུས་ཤིང་མ་ཡིན་པ་ལས་ལོག་པ་ཆོས་ཅན། ཤིང་འཛིན་རྟོག་པ་ལ་ཤིང་དུ་སྣང་བར་ཐལ། འོ་ན་ཤིང་མ་ཡིན་པ་ལས་ལོག་པ་དེ་ཤིང་འཛིན་རྟོག་པ་ལ་སྣང་བར་ཐལ་ཟེར་ནས་ཡང་རྟགས་གསལ་གཅིག་བཏང་གི་རེད་བ། ཤིང་མ་ཡིན་པ་ལས་ལོག་པ་ཤིང་འཛིན་རྟོག་པའི་ཤུགས་རྟོགས་རེད་བ། ཤིང་དངོས་སུ་རྟོགས་པའི་སྟོབས་ཀྱིས་ཤིང་འཛིན་རྟོག་ཤིང་མ་ཡིན་པ་ལས་ལོག་པ་ཤུགས་རྟོགས་ཡིན་ཙང་དེ་ན་མི་སྣང་བ་སྣང་གི་མི་འདུག་གཅིག་འགྲིག་གི་རེད་བ། ཡང་རྟགས་གསལ་ག་རེ་བཏང་གི་རེད་ཟེར་ལབ་ན། ཤིང་ཡིན་ན་ཤིང་འཛིན་རྟོག་པ་ལ་སྣང་བས་ཁྱབ་པར་ཐལ། དེ་འདྲས་ཞིག་ལབ་ཡོང་དུས་གོང་ལ་དཔེར་ན་ང་རང་ཚོ་དཀའ་ལས་ཁག་པོ་ཡོད་རེད། ཤར་ཕྱོགས་ཀྱི་ཤིང་ནུབ་ཕྱོགས་ཀྱི་ཤིང་། ད་ག་ནང་བཞིན་གྱི་དཔེར་ན་རྒྱ་གར་གྱི་ཤིང་རྒྱ་ནག་གི་ཤིང་། ད་ག་ནང་བཞིན་གྱི་སྒོ་ཡི་ཤིང་སྒེའུ་ཁུང་གི་ཤིང་ཟེར་ནས་འདུག་སེ་ཁྱད་པར་རྒྱག་ནས་ལབ་ན་ཤིང་མ་རེད་ཟེར་ས་མི་འདུག་བ། ད་འོ་ན་སྒོ་ཡི་ཤིང་སྣང་བར་ཐལ། ཨ་ནི་སྒོ་ཡི་ཤིང་རྟོགས་པར་ཐལ། ཨ་ནི་ཤར་ཕྱོགས་ཀྱི་ཤིང་རྟོགས་པར་ཐལ། འོ་ན་ཤིང་འཛིན་རྟོག་པའི་རྒྱ་གར་ཡི་རྟོགས་པར་ཐལ། རྒྱ་ནག་ཡི་རྟོགས་པར་ཐལ། སྒོ་རྟོགས་པར་ཐལ། སྒེའུ་ཁུང་གི་རྟོགས་པར་ཐལ་ཟེར་ནས་འོ་འདུག་སེ་བྱས་ནས་རྟགས་གསལ་བཏང་དུས་གོང་ལ་ཨ་ནི་སྐབས་འགའ་ལ་ཡ་ཨ་ནི་ཅོག་ཙེ་དེ་ཚོ་གང་ག་རྟོགས་ཟེར་གི་བཟོ་འདྲ་བོ་ཞིག་རེད་བ། དེ་འདྲས་བྱེད་དུས་གོང་ལ་ཡང་ཤིང་འཛིན་རྟོག་པའི་ཅོག་ཙེ་རྟོགས་ཟེར་ལབ་པ་ཡིན་ན་སྒོ་རྟོགས་སྒེའུ་ཁུང་རྟོགས་ཟེར་ལབ་པ་ཡིན་ན་ཞེ་དྲག་ཞེ་དྲག་གོ་ཡ་མེད་པའི་བཟོ་འདྲ་བོ་དེ་འདྲས་ཆགས་འགྲོ་ཡ་འོ་དེ་འདྲས་ཞིག་འདུག་བ། འོ་དེ་བསམ་བློ་ངེས་པར་དུ་བཏང་དགོས་རེད་གཅིག་རེད། དེ་ནས་གཉིས་ནི། རང་མཚན་གཟུང་ཡུལ་དུ་ཐལ་མི་ཐལ་ཟེར་ཡས་ཀྱི་གཟུང་ཡུལ་དེ་སྣང་ཡུལ་ལ་གོ་དགོས་ཀྱི་རེད། རེད་བ། རྟོག་པའི་སྣང་ཡུལ་དང་རྟག་པ་དེ་ན་དོན་གཅིག་ཏུ་འགྲོ་བསྡད་པའི་ད་ལྟ་དཔེར་ན་མདོ་སྡེ་པའི་ལྟ་བུ་གཅིག་ལུགས་བསམ་བློ་འདུག་སེ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། རྟོག་པའི་སྣང་ཡུལ་དང་རྟོག་པའི་གཟུང་ཡུལ་གཅིག་པ་སླེབས་བསྡད་ཀྱི་ཡོད་རེད། དེ་ལ་ཨ་ནི་རྒྱལ་ཚབ་རིན་པོ་ཆེའི་གསུང་ནང་ལོགས་ལ་ལེའུ་གསུམ་པའི་ནང་ལོགས་ལ། རྟོག་པའི་དངོས་ཡུལ་ལ་རྟོག་པའི་སྣང་ཡུལ་ཡིན་པས་མ་ཁྱབ་གསུང་གི་འདུག་བ། རེད་བ། རྟོག་པས་དངོས་སུ་རྟོགས་ན་རྟོག་པའི་དངོས་ཡུལ་ཡིན་པས་ཁྱབ་ཟེར། འོ་ད་འདི་གསལ་པོ་ཞེ་པོ་ཡོད་རེད། ལེའུ་གསུམ་པའི་ནང་ལོགས་གོ་གི་འདུག་ཨ། དེ་ཡིན་ཙང་བུམ་པ་ལ་སོགས་པ་བུམ་འཛིན་རྟོག་པའི་དངོས་ཡུལ་ཡིན། ཡིན་ཏེ་དངོས་སུ་རྟོགས་པའི་ཕྱིར། བུམ་པ་ཞེས་བརྗོད་པའི་སྒྲ་ཡིས་དངོས་སུ་བརྗོད་པའི་ཕྱིར། དེ་ཡིན་ཙང་དངོས་ཀྱི་བརྗོད་བྱ་ཡང་ཡིན། དེ་མ་ཡིན་ན་ཨ་ནི་བུམ་པ་དང་ཀ་བ་ལ་སོགས་པ་དང་མི་རྟག་པ་དང་བདག་མེད་པ་ལ་སོགས་པ་ཨ་ནི་མི་རྟག་པ་དེ་དཔེར་ན་མི་རྟག་པ་དེ་ཨ་ནི་བསྟན་བཅོས་ཀྱི་དངོས་ཀྱི་བརྗོད་བྱ་མ་ཡིན་པ་ཆགས་པ་དང་བསྟན་བཅོས་ཀྱི་དངོས་སུ་མ་བསྟན་པ་ཤུགས་བསྟན་འབའ་ཞིག་ཏུ་འགྱུར་གྱི་རེད་ཟེར་ནས་ལེའུ་གསུམ་པའི་ནང་ལ་ཧ་ཅང་གསལ་པོ་རེད། ཐར་ལམ་གསལ་བྱེད་ཡིན་ནོ། མཁས་གྲུབ་རིན་པོ་ཆེ་གིས་དེ་ལ་ཡ་ག་རེ་གསུངས་ཤག་ཟེར་ན་དེ་ག་དུས་དེ་གི་ཟེར་དགོས་ར་ད་མ་གི་སྡེ་བདུན་རྒྱན་ལ་ཡ་ག་འདྲ་གསུངས་ཤག་ཟེར་ལབ་པ་ཡིན་ན། རྟོག་པའི་དངོས་ཡུལ་ལ་རྟོག་པའི་སྣང་ཡུལ་ཡིན་པས་ཁྱབ་བཞག་བཞག་བྱས་ཡོད་རེད། གོ་གི་འདུག་བ། དེ་འདྲ་ཡིན་ཙང་སྡེ་བདུན་རྒྱན་གྱི་ནང་ལོགས་ལ་ཨ་ནི་རང་མཚན་ལ་སོགས་པ་དེ་ཚོ་རྟོག་པས་དངོས་སུ་རྟོགས་པ་ན་རྟོག་པའི་དངོས་ཡུལ་མ་ཡིན་ཟེར། རྟོག་པས་དངོས་སུ་རྟོགས་ཀྱང་རྟོག་པའི་དངོས་ཡུལ་མ་ཡིན། དངོས་ཡུལ་ཡིན་ན་རྟོག་པའི་སྣང་ཡུལ་དུ་ཐལ་ཟེར། འོ་དེ་ནི་དངོས་ཀྱི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པར་ཐལ། དེ་ནི་རྟོག་བཏགས་ཡིན་པར་ཐལ་ཟེར་བཏང་ཡོང་དུས་དེ་ནི་སྲས་གཉིས་ཀྱི་ཡང་ཕན་ཚུན་གསུང་ཚུལ་མ་མཐུན་པ་ཞིག་རེད་དེ་ཤག་དེ་ཡིན་ཙང་དཔེ་ག་རེ་ར་ཅིག་གསུང་དགོས་ཀྱི་ཡོད་ན་གོ་སྟངས་དེ་དེ་འདྲ་རེད། སྤྱིར་བཏང་ང་རང་ཚོ་ད་ལྟ་ཤིང་འཛིན་རྟོག་པ་རེད་གཞན་སེལ་རེད་དེའི་ཁ་ཐུག་དེ་ལ་གལ་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་རྟོག་པའི་དངོས་ཡུལ། རྟོག་པའི་གཟུང་ཡུལ། རྟོག་པའི་འཛིན་སྟངས་ཀྱི་ཡུལ། རྟོག་པའི་ཞེན་ཡུལ། ཨ་ནི་ད་ག་རེ་ཟེར་དགོས་རེད་འདི་རེད་ཡོད་རེད། ད་ལྟ་རྟོག་པའི་དམིགས་ཡུལ། ཨ་ནི་འདུག་ཟེར་དུས་གོང་ལ་དེ་ཚོ་རྣམ་གཞག་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ང་རང་ཚོ་ནམ་རྒྱུན་སྤྱིར་བཏང་བློ་རིག་སྐབས་ལ་ཅིག་ལབ་ད་ལབ་དགོས་རེད་བ། འོ་འདུག་ཟེར་དུས་དེ་ཚོ་ལ་དོ་སྣང་གནང་རྒྱུ་བྱས། ཐལ་བ་ག་ལ་འགྱུར་གསུང་རྒྱུ་བྱས། ད་སྤྱི་གཞན་དོན་དང་། བསྒྲུབ་བྱ་སྒྲུབ་བྱེད་སོགས་ཀྱི་རང་ལྡོག་རྣམ་པར་རྟོག་པའི་སྣང་བ་ཁོ་ན་ཟད་ཀྱང་རང་ལྡོག་རྟོག་བཏགས་ཡིན། དེ་དག་གི་གཞིར་ཟེར་དུས་གཞི་ལྡོག་ལ་ཨ་ནི་དངོས་པོའི་ཆོས་རྣམས་ཀྱང་འགྱུར་བས། སྤྱི་ཡི་ཆོས་ལ་འཇུས་ནས་ལྐོག་གྱུར་གྱི་རང་མཚན་རྣམས་གོ་བར་བྱེད་པས། ད་སྤྱི་ཡི་ཆོས་ལ་འཇུས་ནས་ཟེར་དུས་ང་ཚོ་དཔེར་ན་ལག་པ་གིས་འཇུས་ནས་འགྲོ་བ་ནང་བཞིན་གྱི་སྤྱི་ཡི་ཆོས་དེ་འཇུས་ནས་རེད་བ། དཔེར་ན་བསྒྲུབ་བྱ་སྒྲུབ་བྱེད་སྤྱི་དང་བྱེ་བྲག་གི་རྣམ་གཞག་བྱེད་པ་དང་ཆོས་དང་ཆོས་ཅན་གྱི་རྣམ་གཞག་བྱེད་པ་དེ་ལ་འཇུས་བྱས་དེ་དག་གི་རྣམ་གཞག་དེ་ཧ་གོ་ནས་ཨ་ནི་དཔེར་ན་ང་ཚོས་བརྡ་སྤྲད་ཡ་ཅིག་ཡོང་གི་རེད་བ། དཔེར་ན་བྱས་པ་རྟགས་སུ་བཀོད་ནས་སྒྲ་མི་རྟག་པར་སྒྲུབ་ཡ། རེད་བ། ཨ་ནི་དེ་རྟགས་ཡང་དག་གི་རྣམ་གཞག་ཅིག་རེད་བ། ད་ག་ནང་བཞིན་བྱས་པ་སྒྲུབ་བྱེད་ལ་བཀོད་ནས་མི་རྟག་པ་གོ་ཡ། གཞན་མི་རྟག་པ་ཁོ་རང་མ་གཏོགས་ཅི་གང་ལབ་ཡ་མེད་པ་ཡིན་ན་མི་རྟག་པ་མི་རྟག་པ་མི་རྟག་པ་ལབ་པས་མི་རྟག་པ་གོ་ཐུབ་ཀྱི་མ་རེད་བ། ཡིན་ན་མི་རྟག་པ་གོ་ཡག་གི་ཆེད་དུ་སྒྲུབ་བྱེད་ཡང་བྱས་པ་བཀོད། ཁོ་གཉིས་རྫས་གཅིག་རེད་དེ་ཡིན་ན་ཡང་གོ་དཀའ་སླ་གི་རྣམ་གཞག་ཅིག་བཟོས། དེའི་སྟེང་དུ་གོ་བྱེད་ཀྱི་ཐབས་ཅིག་བསྟན། འོ་འདུག་སེ་བྱས་པ་ཡིན་ཙང་སྤྱིའི་ཆོས་ལ་འཇུས་ནས་ལྐོག་གྱུར་གྱི་རང་མཚན་གོ་བར་བྱེད་པ་ཟེར། འོ་དེ་འདྲ་ཡིན་པ་རེད། གོ་བར་བྱེད་པས་དེ་ལ་ཡ། ཨ་ནི་ནམ་རྒྱུན་ང་ཚོས་ལབ་དགོས་རེད་བ། དངོས་པོའི་གནས་ཚོད་ལ་མ་གྲུབ་པའི་ཆོས་གཅིག་གཏན་ལ་ཕབ་ནས། ཨ་ནི་དངོས་པོའི་གནས་ཚོད་ལ་གྲུབ་པའི་ཆོས་གཅིག་གོ་བར་བྱེད་ཀྱི་རེད། དཔེར་ན། སྒྲ་བྱས་མི་རྟག་པ་གསུམ་དེ་གི་དངོས་པོའི་གནས་ཚོད་ཁོ་རང་གི་ངོས་ནས་མ་གྲུབ་པའི་ཨ་ནི་བསྒྲུབ་བྱ་སྒྲུབ་བྱེད་དང་རྟགས་ཆོས་དོན་གསུམ་གྱི་རྣམ་གཞག་ཅིག་བྱས་ནས། ཨ་ནི་སྒྲ་ལྟ་བུའི་དངོས་པོའི་གནས་ཚོད་ལ་གྲུབ་པའི་བྱས་པའི་རྟགས་ལ་བརྟེན་ནས་དངོས་པོའི་གནས་ཚོད་ལ་གྲུབ་པའི་མི་རྟག་པ་གོ་བར་བྱེད་ཀྱི་རེད། ད་ང་ཚོ་ནམ་རྒྱུན་དེ་འདྲ་ལབ་དགོས་རེད་བ། དེ་དངོས་གནས་དྲང་གནས་རེད་ད་དེ། རེད་བ། འོ་འདུག་སེ་བྱེད་དུས་ཨ་ནི་བསྒྲུབ་བྱ་སྒྲུབ་བྱེད་ལ་སོགས་པའི་རྣམ་གཞག་རྟོག་བཏགས་ཡིན་དགོས་ཡ་དང་རྟོག་བཏགས་དེ་ལ་འཇུས་བྱས་རང་མཚན་གོ་བར་བྱེད་སྟངས་དེ་དེ་འདྲ་ཡིན་པ་རེད། དེ་ལྟར་ན་གནས་སྐབས་དང་མཐར་ཐུག་གི་དོན་རྟོགས་པའི་ཐབས་སུ་བྱས་པས་དགོས་པ་མེད་པར་མི་འགྱུར་རོ། ཞེས་གཞུང་འོག་མ་ཀུན་གྱིས་སྟོན་ཏོ། འདི་འོག་ནས་མ་ད་སྤྱི་དང་གཞན་དོན་སོགས་ཀྱི་ཐ་སྙད་འཇུག་པའི་ཚུལ་དང་ཐ་སྙད་དེ་དག་བྱེད་པའི་རྒྱུ་མཚན་དང་རྣམ་གཞག་དེ་དག་བྱེད་པའི་དགོས་པ་ཟེར་ནས་ད་ས་བཅད་ཁོ་རང་བསྒྲིགས་ནས་འོ་འདུག་གསུང་གི་ཡོད་རེད། སྟོན་ཏོ། འོ་ན་དེ་འདྲའི་རྣམ་པར་རྟོག་པ་དེའི་འཇུག་ཚུལ་དང་སྐྱེ་ཚུལ་ཇི་ལྟ་བུ་ཡིན་ཞེ་ན། ད་ད་ལྟ་ཤིང་འཛིན་རྟོག་པ་དེ་རེད། བརྗོད་པར་བྱ་སྟེ། ད་ཤིང་འཛིན་རྟོག་པའི་ངོ་བོ་དང་མ་སོང་ན་ཁོ་རང་། ད་འདི་ལ་ཡང་ང་ཚོའི་ནམ་རྒྱུན་ཁྱད་ཆོས་གསུམ་ལྡན་ཞེས་ནས་བརྩིས་ན་ངོ་བོའི་ཁྱད་པར། སྐྱེ་བའི་ཁྱད་པར། མཐར་ཐུག་གི་ཁྱད་པར་ཟེར་ནས། ཨ་ནི་ངོར་སྐྱེ་མཐར་གསུམ་གྱི་ཁྱད་པར་ཟེར་ལབ་དགོས་རེད། བརྗོད་པར་བྱ་སྟེ་གསུམ་པ་ནི་ད་ཚིག་དོན་དེ། ད་འདི་ལ་རྩ་བ་བྱས་ན། རང་བཞིན་དེ་འཛིན་རྣམ་རྟོག་བློ། དོན་མེད་ཀྱང་དེ་དོན་ཅན་འདྲ། དེ་ཡི་འབྲས་ཅན་མིན་དོན་ལས། ཐ་དད་མཐར་ཐུག་སྐྱེ་བ་གང་། ཨ་ནི། སྤྱི་རྟག་གཞན་ལས་ལོག་པ་དང་རེད་པས། དེ་ལ་ངོ་བོ་ཕྱི་རོལ་དང་སྤྱི་རྟག་གཞན་ལས་ལོག་བརྟགས་པ། སྣང་བ་གང་ཡིན་བརྟགས་པ་ཡི། ཡན་ལག་མེད་ཕྱིར་དེ་ཉིད་མིན། འོ་འདི་བ་དེ་རེད། ད་དེ་ལ་ཤིང་གི་རང་བཞིན་དེ་འཛིན་པའི་མངོན་སུམ་གྱི་བག་ཆགས་ལས་གཟུང་དོན་མེད་ཀྱང་། ཤིང་དེ་གཟུང་དོན་དུ་ཡོད་པ་ཅན་དང་འདྲ་བར་སྣང་བའི་ཤིང་གི་སྤྱི་འཛིན་གྱི་རྣམ་པར་རྟོག་པའི་བློ་གང་ཡིན་པ་དེ་ཆོས་ཅན། དེ་གི་ངོ་བོའི་ཁྱད་པར་དེ་རེད་པ། ངོ་བོའི་ཁྱད་པར་ག་འདྲ་རེད་ཟེར་ལབ་ན། ཤིང་གི་རང་བཞིན་མངོན་སུམ་དུ་མཐོང་བའི་མངོན་སུམ་གྱིས་བཞག་པའི་ཤིང་འཛིན་མངོན་སུམ་གྱིས་བཞག་པའི་བག་ཆགས། ཨ་ནི་བག་ཆགས་བཞག་དགོས་རེད། དེ་འདྲའི་བག་ཆགས་དེ་ཨ་ནི་ཁོ་རང་གི་གཟུང་དོན་ཟེར་ན་འདྲ། དམིགས་རྐྱེན་ཟེར་ན་འདྲ། ང་ཚོ་དམིགས་རྐྱེན་དང་གཟུང་དོན་གྱི་རྣམ་གཞག་བྱས་ན་ཨ་ནི་ཤིང་འཛིན་རྟོག་པའི་ཨ་ནི་དེ་འདྲའི་མངོན་སུམ་གྱིས་བཞག་པའི་བག་ཆགས། ཤིང་འཛིན་རྟོག་པའི་རྒྱུ་གྱུར་པའི་དེ་འདྲའི་བག་ཆགས་དེ་མངོན་སུམ་གྱི་བག་ཆགས་དེ་གཟུང་དོན་དང་འཁྲུལ་གཞི་དེ་དེ་ཆགས་དགོས་རེད། ཤིང་དེ་གཟུང་དོན་དུ་ཡོད་པ་ཅན་དང་འདྲ་བར་སྣང་བ་རེད་ཟེར་ལབ་དུས་ཁོ་རང་གི་གཟུང་དོན་དུ་བྱེད་ཀྱི་མ་རེད་དེ། ཨ་ནི་མངོན་སུམ་དེ་ཡི་གཟུང་དོན་དུ་བྱེད་པ་དང་འདྲ་བ་རེད། འདྲ་བར་སྣང་བའི་ཤིང་གི་སྤྱི་འཛིན་གྱི་རྣམ་པར་རྟོག་པའི་བློ་གང་ཡིན་པ་ཟེར་དུས་ངོ་བོ་དེ་ལ་དོན་དག་ཤིང་གི་ཤིང་འཛིན་པའི་མངོན་སུམ་གྱི་བག་ཆགས་ལས་བྱུང་ཞིང་ཤིང་མ་ཡིན་ལས་རེད། ཤིང་གི་གཟུང་དོན་ཡོད་པ་ཅན་དང་འདྲ་བར་སྣང་བའི་བློ་གཅིག་དགོས་ཀྱི་རེད། ངོ་བོའི་ཁྱད་པར་དེ་ལ། ད་རྒྱུ་མེད་དང་མི་མཐུན་པའི་རྒྱུ་ལས་བྱུང་བ་མ་ཡིན་ཏེ། དེ་འདྲའི་བློ་དེ། ཨ་ནི་སྐྱེ་བའི་ཁྱད་པར་དེ་ལ་ཤིང་དེ་ཡི་འབྲས་བུ་ཅན་མིན་པ་ཤིང་མ་ཡིན་གྱི་དོན་ལས་ཐ་དད་པའི་ཤིང་གསལ་ལ་ཤིང་གསལ་ལས་བརྒྱུད་ནས་སྐྱེ་ཞིང་། རེད་པ། ཤིང་དེ་ཡི་འབྲས་བུ་ཅན་ཤིང་གི་རྒྱུ་རེད། ཤིང་གི་རྒྱུ་མ་ཡིན་པ། ཨ་ནི་ཤིང་མ་ཡིན་ལས་ཐ་དད་པ་ཟེར་དུས་ཤིང་མ་ཡིན་གྱིས་སྟོང་པའི་ཨ་ནི་ཤིང་གསལ། ཤིང་མ་ཡིན་པས་སྟོང་པ་ཟེར་དུས་ཤིང་ཡིན་པ། ཤིང་གི་ངོ་བོ་ལ་གྲུབ་བསྡད་མཁན་གྱི་ཨ་ནི་ཐ་དད་པའི་ཤིང་གསལ་རྣམས་ལས་ཨ་ནི་བརྒྱུད་ནས་སྐྱེ་ཞིང་། དེ་ཟེར་དུས་ཤིང་གསལ་རྣམས་ལ་བརྟེན་ནས་ཤིང་འཛིན་མངོན་སུམ་སྐྱེ། ཤིང་འཛིན་མངོན་སུམ་གྱི་བག་ཆགས་བཞག་པ་ལ་བརྟེན་ནས་བག་ཆགས་དེའི་སྟོབས་ཀྱིས་ཨ་ནི་ཤིང་འཛིན་པའི་རྟོག་པ་སྐྱེ་གི་ཡོད་པ་སོང་ཙང་འདི་སྐབས་འདི་དངོས་བསྟན་གྱི་རྟོག་པ་དེ་དེ་འདྲས་ཅིག་བཞག་ནས། ཨ་ནི་ཤིང་གསལ་རྣམས་ལས་བརྒྱུད་ནས་སྐྱེ་ཞིང་ཟེར་དུས་སྐྱེ་བའི་ཁྱད་པར། ད་ཤིང་གསལ་ཐོབ་པའི་མཐར་ཐུག་པ་ཅན་ཡིན་པའི་ཕྱིར་ཟེར་ལབ་དུས་མཐར་ཐུག་གི་ཁྱད་པར་དེ་ལ་དེ་འདྲའི་ཤིང་འཛིན་པའི་རྟོག་པ་དེ་བརྒྱུད་ནས་ཨ་ནི་མཐར་ཐུག་ག་རེ་ཐོབ་དགོས་རེད་ཟེར་ལབ་ན་ཤིང་གསལ་ཐོབ་ཡོང་གི་རེད། ཤིང་གི་གསལ་བ་དེ་ཚོ་ཨ་ནི་ཤིང་ཡིན་པ་ཐོབ་པ་འདྲ་བོ་ད་དེ་འདྲའི་བཞག་ཆོག་གི་རེད་བ། ཐོབ་པའི་མཐར་ཐུག་པ་ཅན་ཡིན་པའི་ཕྱིར་གསུངས། དེ་གི་ངོ་བོ་ཁྱད་པར་སྐྱེ་བའི་ཁྱད་པར་མཐར་ཐུག་གི་ཁྱད་པར་གསུམ་བྱས། ད། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ། རང་མཚན་མ་ཡིན་པར་སྒྲུབ་པའི་རིགས་པ་བཀོད་ཡོང་དུས་གོང་ལ། ཤིང་གི་སྤྱི་འཛིན་ལ་སྣང་བའི་ངོ་བོ་ཕྱི་རོལ་གྱི་ཤིང་ལྟ་བུ་དང་། ཨ་ནི་གཅིག་ལྟ་བུ་དང་། གཞན་ཤིང་མ་ཡིན་ལས་ལོག་པར་ལྟ་བུ་སྣང་བ་གང་ཡིན་པ་དེ་ཆོས་ཅན། ད་ང་རང་ཚོ་ནམ་རྒྱུན་དེ་འདྲས་ཀྱི་སྣང་བ་ཤར་གི་རེད་བ། ཤིང་གི་སྤྱི་འཛིན་རང་རྒྱུད་ལ་སྐྱེས་ཡོང་དུས་གོང་ལ་དངོས་གནས་ཕ་གི་ཕྱི་ལོགས་ལ་ཡ་ཤིང་ཁོ་རང་སྐྱེས་བསྡད་ཡོད་པ་ནང་བཞིན་གྱི་ཡོད་བསམ་པ་འདྲ་བོ་ཅིག་གི་སྣང་བ་དེ་ཤར་གི་འདུག་ད་ག་ནང་བཞིན་གྱི་ཤིང་འཛིན་རྟོག་པའི་སྣང་བ་ཅིག་ཤར་ཡོང་དུས་དེ་འདྲའི་སྣང་བ་དེ་ཤིང་དང་གཅིག་རང་ཡིན་པའི་སྣང་བ་ཤར་གི་འདུག་ད་ག་ནང་བཞིན་གྱི་གཞན་ཤིང་མ་ཡིན་ལས་ལོག་པར་ལྟ་བའི་སྣང་བ་ཟེར་དུས་དེ་འདྲའི་སྣང་བ་དེ་ཉིད་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཡང་ཤར་གི་འདུག་འོ་དེ་འདྲའི་གི་སྣང་བ་མ་འདྲ་བ་མང་པོ་ཤར་གི་ཡོད་པ་སོང་ཙང་ཨ་ནི་སྣང་བ་ཤར་བའི་ཨ་ནི་ལོག་པར་ལྟ་བུ་སྣང་བ་གང་ཡིན་པ་དེ་ཆོས་ཅན། ད་དེ་ཁོ་རང་རྟོག་བཏགས་ཡིན་པར་སྒྲུབ། དངོས་པོའི་གནས་ཚུལ་ག་ས་དངོས་པོ་མ་ཡིན་པར་སྒྲུབ་ཀྱི་ཡོད་རེད། ཤིང་དེ་ཉིད་མིན་ཏེ་ཟེར། ད་དེ་འདྲའི་སྣང་བ་དེ་ཤིང་དུ་སྣང་གི་ཡོད་རེད་དེ། དོན་ལ་ཤིང་མ་རེད། ཤིང་དེ་ཉིད་མིན་ཏེ། ཤིང་དོན་གཉེར་གྱིས་བཏགས་པ་ཡི་ཡན་ལག་ཤིང་གི་དགོས་པ་སྒྲུབ་ནུས་སུ་མེད་པའི་ཕྱིར། ད་དེ་རིགས་པ་དྲག་ཤོས་ཅིག་ཡིན་གསུངས་པ་རེད། རེད་པ། ཤིང་དོན་དུ་གཉེར་བའི་གང་ཟག་གིས་དེ་འདྲའི་སྣང་བ་དེ་ལ་རྒྱུད་ཀྱིས་ཨ་ནི་ཤིང་རྙེད་པ་མཐར་ཐུག་པ་ཤིང་རྙེད་པ་བྱེད་ཀྱི་རེད་མ་གཏོགས་ཤིང་དོན་གཉེར་གྱི་གང་ཟག་གིས་དེ་འདྲའི་སྣང་བ་དེ་བྱུང་ན་ཁོ་འདོད་པ་ཁེངས་ཀྱི་མི་འདུག་བ། དེ་འདྲའི་སྣང་བ་དེ་བྱུང་ན་འདོད་པ་ཁེངས་ཀྱི་ཡོད་ན་ཨ་ནི་ཁོ་རང་ག་དུས་ཁོ་རང་བསམ་བློ་བཏང་སྙིང་བྲོ་སོང་ན་སྣང་བ་དེ་སྐྱེ་ཡོང་གི་ཡོད་པ་སོང་ཙང་སྣང་བ་དེ་སྐྱེ་ཡོང་དུས་འདོད་པ་ཁེངས་འགྲོ་གི་རེད་དེ། དེ་ཤིང་དོན་གཉེར་གྱིས་ཨ་ནི་ཤིང་གི་དགོས་པ་སྒྲུབ་ནུས་ཀྱི་མི་འདུག་བ། རེད་པ། སྒྲུབ་ནུས་སུ་མེད་པའི་ཕྱིར། གཞུང་འདིས་རྟོག་པ་ལ་ཤིང་མ་ཡིན་ལས་ལོག་པར་སྣང་བ་དངོས་པོ་ཡིན་པ་འགོག་པའི་རིགས་པ་གཙོ་བོ་ཞིག་བསྟན་ཏེ། དེ་ལྟ་ན་གསུངས་པ་ད་རེད་པ། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་དངོས་པོ་ཡིན་པ་འགོག་པའི་རིགས་པ་གཙོ་བོ་ག་རེ་རེད་ཟེར་ན། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་དངོས་པོ་ཡིན་ན། ཨ་ནི་དེ་འདྲའི་སྣང་བ་དེ་དངོས་པོ་ཡིན་ཟེར་ལབ་ན་ཁྱོད་རང་ཤིང་ཡིན་ཟེར་ས་མ་གཏོགས་མི་འདུག་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། སྣང་བ་དེ་དངོས་པོ་ཡིན་ཟེར་ཡ་དེ་སྣང་བ་དེ་ཤིང་དང་གཅིག་ཏུ་སྣང་གི་ཡོད་པ་སོང་ཙང་། སོ་སོ་ལ་གང་སྣང་བ་ལྟར་དུ་གྲུབ་ཏུ་ཡོད་བསམ་གྱི་ཤིང་རེད་ཤག་ཟེར་གྱི་ཡོད་རེད། དེ་ཡིན་ན་ཨ་ནི་ཤིང་མ་རེད། ཁོ་ཨ་ནི་ཤིང་དོན་གཉེར་གྱི་གང་ཟག་གིས་ཨ་ནི་སྣང་བ་དེ་དོན་དུ་གཉེར་ནས་ཤིང་གི་དགོས་པ་སྒྲུབ་ནུས་ཀྱི་མི་འདུག་བ། འོ་འདུག་གསུངས་ཡོང་དུས་རིགས་པ་གཙོ་བོ་ཞིག་བསྟན་ཏེ། དེ་ལྟ་ན་གསུངས་པ་རེད། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དངོས་པོ་ཡིན་ན། ཤིང་གི་སྤྱི་འཛིན་མ་འཁྲུལ་བར་འགྱུར་ལ། རེད་པ། ཨ་ནི་སྣང་བ་དངོས་པོ་ཡིན་ན་སྣང་བ་རང་མཚན། སྣང་བ་དོན་དམ་དུ་གྲུབ། སྣང་བ་དོན་དམ་དུ་གྲུབ་སོང་ན་སྣང་བ་སྣང་བ་ལྟར་དུ་གྲུབ། དེ་ཡིན་ཙང་ཨ་ནི་སྣང་བ་ཨ་ནི་ཤིང་འཛིན་རྟོག་པ་སྤྱི་འཛིན་མ་འཁྲུལ་བར་འགྱུར་ལ། དེ་ལྟ་ན་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཤིང་དུ་ཐལ། རང་འཛིན་མ་འཁྲུལ་བ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བའི་ཕྱིར་གསུངས། རེད་པ། ཨ་ནི་ཤིང་གི་སྤྱི་འཛིན་མ་འཁྲུལ་བ་ཡིན་ན་ཤིང་གི་སྤྱི་འཛིན་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤིང་དུ་སྣང་གི་འདུག་དེ་ཡིན་ཙང་ཁོ་ཤིང་དུ་སྣང་བ་ནང་བཞིན་ཨ་ནི་ཤིང་ཡིན་པ་ཆགས་དགོས་ཀྱི་འདུག་ཤིང་མ་ཡིན་པ་ལས་ལོག་པར་སྣང་བའི་ཕྱིར་གསུངས། འདོད་ན། ཤིང་ལ་རྟོག་པའི་བློ་གང་ན་ཡོད་པ་དེར་ཤིང་ཡོད་པས། འགའ་ཡང་ཤིང་གིས་ཕོངས་པ་མི་སྲིད་པར་འགྱུར་རོ། ཨ་ནི་དེ་ལ་ཡང་ཁ་ཤས་ཀྱིས་རྟགས་གསལ་བཏང་གི་རེད། འོ་ན་ཨ་ནི་གསེར་ལ་རྟོག་པའི་བློ་གང་ཡིན་པ་དེ་ཨ་ནི་གསེར་ཡིན་ན་ཨ་ནི་སྣང་བ་རང་མཚན་ཆགས་ན་དེ་འདྲས་ཆགས་དགོས་ཀྱི་འདུག་བ། དེ་འདྲས་བྱས་པ་ཡིན་ན་ཨ་ནི་དཔེར་ན་གསེར་འཛིན་མིག་ཤེས་ལ་གསེར་དུ་སྣང་བ་དེ་གསེར་ཡིན་ཟེར་ལབ་དགོས་ཀྱི་འདུག་བ། དེ་ཟེར་གྱི་འདུག་སྟེ་དེ་ལུང་དེ་གསལ་པོ་དང་མཐོང་མ་སོང་། གསེར་འཛིན་མིག་ཤེས་ལ་གསེར་དུ་སྣང་བ་གསེར་རེད་ཟེར་ལབ་ནི་ལུང་གསལ་པོ་མཐོང་མ་སོང་སྟེ་ཕ་གི་ལ་ཡོད་ཟེར་གྱི་འདུག་རྣམ་པ་ཚོས་དོགས་གཅོད་བྱུང་ན། གསེར་འཛིན་མིག་ཤེས་ལ་གསེར་དུ་སྣང་བ་དང་སྔོ་འཛིན་མིག་ཤེས་ལ་སྔོན་པོར་སྣང་བ་སྔོན་པོ་ཡིན་ཟེར་ལབ་ནི་ལེའུ་3པའི་གཞུང་ལ་འདུག་ཟེར་གྱི་འདུག་སྟེ་དེ་གསལ་པོ་ཅིག་དྲན་གྱི་མི་འདུག་རེད་པ། གང་བྱས་ཨ་ནི། དཔེར་ན་རེད་པ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ནི། ཤིང་ཡིན་ན་གསེར་འཛིན་རྟོག་པ་ལ་གསེར་མ་ཡིན་པ་ལོག་པ་གསེར་ཡིན་པ་ཆགས་ཀྱི་ཨ་ནི་ཁོ་གསེར་དང་ཤིང་གིས་ཕོངས་པ་མི་སྲིད་པར་ཐལ་བའི་ཐལ་བ་བཏང་གི་ཡོད་རེད་པ། སྤྱིར་བཏང་བྱས་པ་ཡིན་ན་ང་རང་ཚོའི་དབང་ཤེས་ལ་གསེར་དུ་སྣང་བ་ཙམ་གྱིས་དངོས་གནས་དྲང་གནས་ཁོ་རང་དོན་དག་ངོ་མ་གསེར་ཡིན་པ་ཅིག་སྣང་བ་ཙམ་གྱིས་ང་ཚོ་འདོད་པ་ཁེངས་ཀྱི་མ་རེད་པ། མིག་བདག་ཏུ་བཟུང་བའི་གསེར་ང་རང་ཚོ་ལ་སྣང་ཆོག་གི་རེད་པ། རེད་དེ་ད་ལྟ་འདི་ག་འདྲས་རེད་ཟེར་ལབ་པ་ཡིན་ན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ། ཨ་ནི་རྟོག་པ་ཁོ་རང་དང་བདག་ཉིད་གཅིག་རེད། དེ་ཨ་ནི་རྒྱུ་ལ་སྦྱར་བ་ཡིན་ན་གང་ཟག་གཞན་གྱིས་བདག་ཏུ་བཟུང་བའི་ཆོས་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གང་ཟག་རང་ཉིད་ཀྱི་རྟོག་པ་ལ་སྣང་བའི་སྣང་བ་དེ་གང་ཟག་རང་ཉིད་ཀྱི་དབང་གི་ཆོས་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་གང་ཟག་གཞན་གྱིས་བདག་ཏུ་བཟུང་བའི་ཆོས་ཅིག་ཆགས་ཀྱི་ཡོད་མ་རེད། མེད་པ་སོང་ཙང་ཨ་ནི་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་དེ་ཤིང་ཡིན་ན། ཨ་ནི་གང་ཟག་རང་ཉིད་ལ་དབང་བའི་སྣང་བ་ཅིག་ཆགས་ཀྱི་ཡོད་པ་སོང་ཙང་དེ་འདྲའི་དེ་ཤིང་ཡིན་ན་ད་ཨ་ནི་ཤིང་གིས་ཕོངས་པ་མི་སྲིད་པར་འགྱུར་བའི་སྐྱོན་བཏང་ཆོག་གི་བའི་བཟོ་འདྲ་ཅིག་འདུག་རེད་བ། ད་དེ་ཚོ་ལྟ་རྒྱུ་ཞིག་དེ་བཞིན་དུ་ཕྱི་རོལ་དུ་སྣང་བ་དང་ཤིང་གཅིག་ཏུ་སྣང་བ་དངོས་པོ་ཡིན་པ་འགོག་པ་ལ་ཡང་སྦྱར་རོ། རེད་པ། ད་ཤིང་འཛིན་ཤིང་གི་སྤྱི་འཛིན་ལ་ཤིང་ངོ་བོ་ཤིང་གི་ཕྱི་རོལ་གྱི་ཤིང་ལྟ་བུ་སྣང་བ་དེ་ཆོས་ཅན། ཤིང་དེ་ཉིད་མིན་ཏེ་ཤིང་དོན་གཉེར་གྱིས་བཏགས་པ་ཡན་ལག་ཤིང་གི་དགོས་པ་སྒྲུབ་ནུས་སུ་མེད་པའི་ཕྱིར་རེད་པ། ཤིང་དང་གཅིག་ལྟ་བུ་སྣང་བ་དེ་ཆོས་ཅན། ཤིང་དེ་ཉིད་མིན་ཏེ་ཤིང་དོན་གཉེར་གྱིས་བཏགས་པ་ཡན་ལག་ཤིང་གི་དགོས་པ་སྒྲུབ་ནུས་སུ་མེད་པའི་ཕྱིར་ཏག་ཏག་རེད་པ། གཅིག་པ་རྒྱབ། དེ་གཅིག།